བཀྲ་ཤིས་བདེ་ལེགས། རྗེས་དྲན་མཆོད་འབུལ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ། ལགས་སོ་ཐུགས་རྗེ་ཆེ། མི་150ཟེར་ས་ད་དེ་རིང་། ཀེ་ལི་ཧྥོར་ནི་ཡ་གི་མི་ཚང་མ་འཛོམས་ཤག་ད་ལོང་བི་ཆི་ཡ། གྲ་རྒྱས་པོ་ཞུ་གྲ་སྒྲིག་བྱེད་འདུག་ད་ཞལ་ལག་ཐ་ལི་ཆུང་དྲགས་ཤག་ལས་ཇོ། ཚོགས་གཙོ་ལགས་ཀྱི་བཀའ་སློབ། བཀྲ་ཤིས་བདེ་ལེགས། ཨ་ཅག་ཨ་ཅག་བཀྲ་ཤིས། ཨ་ཅག་བཀྲ་ཤིས། དེ་རིང་ག་རེ་གྲ་སྒྲིག་རེད་ད། ད་དེ་རིང་ང་ཚོ་ག་རེ་ཟེར་སྐུ་མདུན་ཡིད་བཞིན་དང་པོ་ཞེས་སྐུ་མཆེད། མངའ་རིས་རིན་པོ་ཆེ། མངའ་རིས་རིན་པོ་ཆེ། རྫོགས་སོ་རོ། ད་བཅུ་བ་བཞིན། དེ་རིང་ང་ཚོ་ཚང་མ་ཀྲི་ཀྲི་ཡ་ཆོལ་གསུམ་དང་བོད་པ་སྤྱི་མཐུན་ཚོགས་པ་ཡོད། ང་ཚོ་བོད་པ་ཚང་མ་སྟབས་བསྟུན་ཅི་རེད། སྟབས་བསྟུན་བྱས་ནས། ཡ་མཉམ་དུ། མཉམ་དུ་འཛོམས་ནས། མཉམ་དུ་འཛོམས་ནས། མཆོད་འབུལ། མཆོད་འབུལ་བྱས་རེད་འོ། ཨོ་ཚོགས་གྲ་རྒྱས་པོ་ཞིག་ཕུལ་ཡ་རེད་ད། ཡ། ངོ་མ་ངའི་འགན་ཉུང་ཡོད་འདི་ཆོས་སོལ་ཕེ་རེད་ད། ཨ་ལས་མངའ་རིས་རིན་པོ་ཆེ། མངའ་རིས་རིན་པོ་ཆེ་ཕེ་རེད། ཨ་ཡོང་དོ་དཔེ་མི་སྲིད་སྐྱིད་དུ་འདུག་ཨ་ཉེ་ལས། དོ། ཨ་ལས། ད་དཔེ་མི་སྲིད་འདུག་ཅ་ཤི། ཨོ་ཡ་རུ་ང་ན་རུ་ང་ན་ཟིང་རྒྱབ་དེ་འདུག་ད་རུ་ང་ན་ལ་བཀྲ་ཤིས་བདེ་ལེགས། ཝེ། མཆོད་འབུལ་ལ། བཱས་མ་ཏི་སྐད་གྲགས་ཆེ་ཤོས་དེ་ཁྱེར་སླེབས་མ་ར་ཨ་ཅག་ཨོ་ཇེ་སི་མིན་རའི་སི་ཐའི། ཨོ་མ། ཝེ། ཨ་མ་འདི་ཆེན་པོ་ན་ཚོད་དེ་ད་དེ་རིང་ཨ། ཝ་ཝ་ཝ་ཝ། ད་སྐལ་བཟང་གི་ཆུ་མང་དྲགས་ཡོད་ད། རྒན་ཐུབ་ཉི་མ་བཀྲ་ཤིས་བདེ་ལེགས། གང་མང་མང་གནང་རོགས་གནང་། ཆ་ཚང་སློང་དགོས་ད་དེ་རིང་། མི་ལེན་མགྱོགས་པོ་མགྱོགས་པོ། སབ་སི་ཀ་རའི་བར་མི་ལེན་ཆ་རེ་བ་ཡོད་ས་ད་ལབ། ད་མི་ཤུལ་ལས་འོང་འདུག་ད། བཀྲ་ཤིས་བདེ་ལེགས། ཕ་གི་ཡ་རྒན་གསོ་བ་ཞིག་ལས་ཤར་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བྱིས་པ་ལས་ཤིག་གི། བྱིས་པ་ལས་ཤིག་ད་ང་འདི་ཊི་ཊི་ཨེལ་ཁ་ཅིག་པར་པར་རེད་ད། ཨོ་རྒན་ལས་ཤིག་གི་བཀྲ་ཤིས་བདེ་ལེགས། དཀོན་མཆོག་གསུམ། ཅོ་ཅི་པ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། སྐུ་གཟུགས་བདེ་པོ། ད་དེ་རིང་ང་ཚོ་ཚོགས་གྲ་སྒྲིག་བྱས་བསྡད་ཡོད་ད། ད་མི་ཚང་མ་ག་ལེ་ག་ལེ་འཛོམས་འོང་འདུག་ད་དེ། དེ་ང་ཚོ་ཚོགས་གྲ་རྒྱས་པོ་ཞིག་ཕུལ་ཡོད་རེད། ཨེ་ནི། Good morning. བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཨ་མ་རིན་པོ་ཆེ། ཨོ། ཚོགས་གྲ་རྒྱས་རྒྱས་རེད་འདུག་ད། མི་ཚང་མ་གིས་ཚོགས་གྲ་རྒྱས་པོ་ཞིག་ཁྱེར་ལེ་ཤི། མི་ཚོ་ག་ལེ་ག་འཛོམས་འོང་འདུག་ད། ཨ་བཀྲ་ཤིས། ཨོ། དཔེ་ཡག་པོ། དགེ་མཚན་འདུག་ཨོ། རྗེས་དྲན་མཆོད་འབུལ་མངའ་རིས་རིན་པོ་ཆེ་བསྟན་འཛིན་ཆོས་རྒྱལ། ང་ལ་དཔེ་ཆ་ལེན་ཡོད། བཀྲ་ཤིས་བདེ་ལེགས། རེད་རེད། ག་བ་འདི་ཆུ་ཤུ་རེད། ག་བ་ཆུ་ཤུ་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནི་པ། ད་ང་ཚོ་ཚོགས་ཚོགས་རིང་ཞིག་ད་དེ་ཁ་ལག་ཞིམ་པོ་དེ་ནི་ཁྱེར་སླེབས་འདུག་ད་ཚང་མ་གི། རིན་པོ་ཆེ་བཀྲ་ཤིས་བདེ་ལེགས། རིན་པོ་ཆེ། བཀྲ་ཤིས་བདེ་ལེགས། བདེ་པོ་བདེ་ཡ། ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་རིང་ང་ཚོ་ཚོགས་ཕུལ་ཡ་རེད་རིན་པོ་ཆེ། རེད། ལགས་སོ། ལགས་སོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐལ་བཟང་གྲ་སྒྲིག་ཞུ་བྱེད་ཀྱི་འདུག་ད། གྲ་སྒྲིག་ཞུ་བར་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡིན་ད་ལོ་གསར་ལ། ཊེ་བལ་ཆུང་དྲགས་མ་རེད་དེ་རིང་། ད་རེས་ཊེ་བལ་ཆུང་དྲགས་ས་རེད་ད། ཊེ་བལ་དེ་ཆུང་དྲགས་པའི་བཟོ་འདུག་ད། ཨ་ནི་དེ་རྗེས་ལ་ཨ་ནི་ང་ཚོ་སྨོན་ལམ་འདོན་ཚར་སོང་ར། ཨ་ནི་དེ་ནས་ང་ཚོ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ཞལ་འདོན་ང་ཚོ་འདོན་བསྡད་ཡ་ཅིག་ཡོད། ཨ་ནི་ཕྱག་དཔེ་དེ་ཚོ་ལ་བཀྲམ་འདུག་བ། འོ་དེ་འདོན་ཡ་ཅིག་འོ་འདུག་སེ་རེད། ཨ་ནི་ད་ལྟ་འདོན་པ་འགོ་འཛུགས་གནང་རོགས་གནང་། གསུམ་ལྡན་རྗེ་བཙུན་བླ་མ་ཡི། ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཅིང་ངོ་། སྐྱབས་སུ་མཆི། མ་དྲོས་ནོར་བུའི་ཚོགས་ཀྱིས་ཡོངས་སུ་གང་། ངུར་སྨྲིག་སྦྱིན་པའི་བསྡུ་བ་ཉིད་པའི་ཕྱིར། ངེས་མེད་འདུལ་བ་འཛིན་ལ་གསོལ་བ་འདེབས། གང་དང་དེ་རྣམས་བདེ་བར་གཤེགས་པའི་བསྟན་པ་འོས་པའི་ཡོན་ཏན་བཅུ་ལྡན་པ། མ་ལུས་རྒྱལ་བའི་གདུང་འཚོབ་ཆོས་ཀྱི་རྗེ། ཐེག་མཆོག་རྒྱལ་བའི་ཞབས་ལ་གསོལ་བ་འདེབས། སྒོ་གསུམ་བློས་བཏང་བློ་ཆེན་རྫོགས་ལྡན། གཡོ་དང་སྒྱུ་མའི་སྔགས་དང་རྒྱུད་བཞི། དེ་ཉིད་ཆོས་ཚུལ་དྲི་དང་ཆོས་ཀྱི། རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ། འཛིན་པ་ཡི། ཚོགས་གཙོ་ལགས་ཀྱི་བཀའ་སློབ། ཚང་མ་དེ་ལ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཕྱི་ཟླ་2་པའི་ཏ་རིག་17་ལ་ང་རང་ཚོ་ད་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་མངའ་རིས་རིན་པོ་ཆེ་བོད་ལྗོངས་ལ་ཕེབས་རེད། ཨ་ནི་ཚང་མ་གི་མཁྱེན་གསལ་ལྟར་རེད། ཁོ་རང་ང་རང་ཚོ་བོད་དོན་ཐོག་ལ་ཕྱག་ལས་ག་ཚོད་གནང་ཡོད་མེད་བ། འདི་གལ་ཆེན་པོ་ག་ཚོད་ཡིན་མེད། འདི་ཏིས་ཅིག་ང་རང་ཚོ་ཚང་མའི་ཐུགས་ལ་བཞག་ནས་བོད་ཡིག་ད་ཚང་མ་ཁོ་རང་ཚོ་བྱས་ནས་ནི་མྱ་ངན་ལོ་རྒྱུས་རེད་བ། དེ་ད་དེ་རིང་འདི་ད་ག་ནང་བཞིན་དེ་ཁ་ལག་ང་རང་ཚོ་གི་གྲ་སྒྲིག་བྱས་ཡོད་རེད་བ། ཚང་མ་ལ་ལ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ཕེབས་པ་ལ། དྲི་མེད་མཁའ་འགྲོ་ཚོགས་རྣམས་ཀྱིས། བརྩེ་བའི་མཛོད་ལ་ལེགས་སོ། ཆོས་བཤད་མེད་པ་ནི། ཐ་མ་གཞན་ལ་ཆགས་པ་ཡོད་མི་བྱེད། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། རང་ཉིད་གཅེས་པར་འཛིན་པའི་ཆོས་ནི། མི་འདོད་སྡུག་བསྔལ་བསྐྱེད་པའི་ཕྱིར་དང་། དེ་ལས་འདི་ལ་ཀུན་ཏུ་བཟང་བྱས་ཏེ། བདག་གཞན་དོན་ཆེན་འབྱོངས་པར་བྱིན་གྱིས་རློབས། དེ་ཡང་དགེ་བཤེས་དྲན་པ་ལགས་ལ་ཡ་མཆོད་མེ་སྨོན་ལམ་གྲུབ་གནང་ན་འགྲིག་རེད་བསམ་ན་ཡིན་ད་ཡིན་བསམ་གྱི་འདུག་བྱས་ཙང་དང་པོ་དེ་ཡ་དེ་ང་ཚོ་དགེ་འདུན་རྣམ་པ་ཚང་མ་ལ་ད་ཨ་ནི་དགའ་ལྡན་ཤར་རྩེ་ཐུབ་བསྟན་དར་རྒྱས་གླིང་གི་དགེ་བཤེས་བསམ་འཕེལ་ལགས་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན་རེད་བ། འདི་ད་རེས་ཀྱི་མཆོད་མེ་སྨོན་ལམ་དེ་དཔེ་ཡག་པོ་བྱུང་སོང་། འདི་ག་དེ་དམིགས་བསལ་གྱི་མི་མང་ཚང་མ་ལ་དཔེ་ཡག་པོ་ཕན་ཤག་དེ་ཡ་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་ཚོ་ཞུ་ཡ་ཆེད་དུ་ཧོལ་དེ་རི་ཕན་ཌི་ར་ཕྱི་ལྟ་བ་ཆེན་2000་སྤྲད་འོང་། ཉི་མ་གསུམ་མི་ཤེས་ཡང་ཚེ་དུས་ཚོད་སྤྲད་ཡོང་མ་བྱས་ནས་ཁོ་ཚོས་གནས་ཚུལ་དེ་ཧ་གོ་ནས་ཡིན་ད་ཡིན་སོང་བྱས་ཙང་ག་འདི་ཞུ་དགོས་བསམ་སོང་། Younger brother, we found out on the third, three days before Losar, and the board members quickly had a, you know, a discussion and felt that it wasn't appropriate to have a Losar celebration. So we decided to cancel our Losar celebration and instead requested Geshe Chamba la here at Thubten Thargye Ling if we could have this prayer, which obviously he more than happy to agree to it. And then today I'd like to thank all the དགེ་འདུན་པ who are here. We had a wonderful prayer for Ngari Rinpoche's, late Ngari Rinpoche. We hope and pray that he'll, you know, take a quick rebirth into a higher life. We all know how much he's done for the Tibetan cause as well as for just Tibetans in general. And most of us remember him fondly because he has such a close resemblance to His Holiness, right? And he has this amazing resonating voice, laughter. So it's very sad that to see him leave us so early, but we pray for his swift rebirth. Just a couple of other announcements that I made was that we were able to get a refund on the hall. Because the hall ཨོ་ད་ཞལ་ལག་གྲ་རྒྱས་པོ་ཞུ་གྲ་སྒྲིག་བྱེད་དུ་ད་ཞལ་ལག་ཐ་ལི་ཆུང་དྲགས་ཞལ་ལག་ཇོ། ལེའུ་སྣ་ཁ་18། ལེའུ་སྣ་ཁ་18་གྲ་སྒྲིག་བྱས་ཤག་ཨོ། རྒན་སྐལ་བཟང་དེ་བ་སླེབས་ཟེར་དེ་རིང་། རྒན་སྐལ་བཟང་ཕེབས་ཤག་དེ་བ་འགྲེལ་བཤད་ཏོག་ཙམ་རྒྱབ་དང་དེ་རིང་ག་རེ་རེད། འགྲེལ་བཤད་ཆུང་ཆུང་ཞིག་རྒྱབ་དང་། ད་དེ་རིང་འདི་ལོ་གསར་གྱི་ཚེས་པ་3་གྱི་ད་ཞལ་ལག་ཡིན་ས། ཞལ་ལག་གྲ་རྒྱས་པོ་ཞུ་འདུག་ད། གྲ་རྒྱས་པོ་ཞུ་འདུག་ཐུགས་རྗེ་ཆེ་དཔལ་ལྡན། བཀྲ་ཤིས་བདེ་ལེགས། ཨོ་ཚོགས་གཙོ་ལ་ཕེབས་སོང་། ཚོགས་གཙོ་ལ། བཀའ་སློབ། ཚོགས་གཙོ་ལ་བཀའ་སློབ་ཞུ་གནང་སོང་། སི་པིཆ་དེ་ཡག་པོ་འདུག་ད། ད་ཚོགས་གྲོལ་ཚར་སོང་ད་རེད། བཀྲ་ཤིས་དང་། བཀྲ་ཤིས་བདེ་ལེགས། ཚོགས་བཀྲམ་དེ་ཤག་ཚོགས་ཕུད་དེ་ཚོགས་ཞལ་ཁ་ཕེབས་ཤོག་ཨོ། འདི་དྲང་པོ་དྲང་པོ་ལབ་སོང་ད། འདི་དྲང་པོ་ལབ་སོང་ད། ཅོ་ལོ་ར། བོ་སི་ཡིན་ཚར་ད་ཚོགས་བོ་སི། ཚོགས་གཙོ། ཚོགས་ཀྱི་ཚོགས་གཙོ་རེད། ཨ་བ་མི་ག་ཚོད་སླེབས་ཤག་མི་150་ཟེར་ས་ད་དེ་རིང་། ཀེ་ལི་ཧྥོར་ནི་ཡ་གི་མི་ཚང་མ་འཛོམས་ཤག་ད་ལོང་བི་ཆི་ཡ། འོ་དེ་འགྲོ་ཡག་པོ་འདུག་ད་ཡ། ཌིས་ཀ་ཤན་བྱེད་བྱེད་ད་ལྟ། ཌིས་ཀ་སི་བྱེད་བྱེད་ཌིས་ཀ་སི། ཌིས་ཀ་སི་ཡག་པོ་རེད། ད་ཌིས་ཀ་སི་ཐག་རིང་པོ་ཅན་ཐག་ཆོད་ས། ཞལ་ལག་དྲངས་ནས། ཅོ་ལོ་ར་བུ་ཅོ་ལོ་ར་མ་ཞིག་མི་འདུག་ད། ད་པ་སི་ན་ཡང་ཐག་ཆོད་ས་ད། པར་ཆུང་ཆུང་ཞིག་རྒྱབ། ད་ཚང་མ་ལ་ཚོགས་མ་ཆད་པ་མ་ལྷག་པ། བགོ་བཤའ་རྒྱབ་ནས་ཕུལ་ཡས་རེད་ཤག་ཚང་མ་ལ་ཡ། ད་ཐག་ཆོད་ས་བཞག་ས་དེ་ངས་ཡང་ཌིས་ཀ་སི་ཆེན་པོ་བྱས་སོང་། ད་ཁ་བོ་ཆགས་ས་རེད། ད་ཁ་བོ་ཆགས་ས་རེད། ཇ་ཞིམ་པོ་ཞིམ་པོ་ཅོ་འགྲམ་དུས་ཀྱི། འདི་གི་ཆ། ཨ་ཅག་རེད་ན། very busy. ཨ་ཅག་རེད་ན། so busy. བཀྲ་ཤིས་བདེ་ལེགས། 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 ད་པར་རྒྱག picture time ཡིན་ས། picture time. ཝོ། པར་རྒྱག་ག་ཕེབས་ཤོག་ས། པར་རྒྱག་རེད་ཤག་རྒྱ་མཆོད་ཡག་པོ་ཕུལ་ཤག་ད། ད་པར་རྒྱག་པོ་ཟི་ཤན་ཚེ་དེ་ཤག་དགེ་འདུན་རྡོ་རྗེ། ད་མི་ཚང་མ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ལྟ་བ་པར་ནང་ལ། ག་འདྲ་ཡང་ས་རེད་པར་རྒྱག་ལ། པར་པར་ཆགས་ན་ད་ལ། One, two, three. བཀྲ་ཤིས་བདེ་ལེགས། ཨ་མ་ཚང་མ་གི་པར་ཤུགས་རྒྱབ་ཏུ་ད་པར་ཊའིམ་རེད་ཤག་པར་པར། མཛད་རིམ་རྒྱས་ཤིང་རྒྱས་པར་གྲུབ་སོང་། ལེགས་པར་གྲུབ་སོང་། མཆོད་འབུལ་དཔེ་ཡག་པོ་ཚར་སོང་།